བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐལ་བཟང་ཚེ་རིང་ཡིན། ང་ཁེན་བེ་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་། ཨ་ནི་ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཡིན། ད་རིང་ཨ་ནི་ངས་དོན་དག་ཞུ་ཡས་འདི་ཨ་ནི་ལོ་གཉིས་ཀྱི་རྗེས་ལ་བོད་རིགས་མཐུན་ཚོགས་ཁག་དང་ཨ་ནི་ཨོ་སི་ཀྲོ་ལི་ཡ་བོད་དོན་ལས་འགུལ་ཁང་མཉམ་རུབ་ཀྱི་ཐོག་ནས་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཨ་ནི་ཁེན་བེ་ར་ལ་དངོས་སུ་ཡོང་ནས་གྲོས་ཚོགས་འཐུས་མི་ཚོ་ཐུག་ནས་འདུག་ཞུ་གཏུག་བྱས་རེད། ཨ་ནི་འདིའི་སྐབས་ལ་ང་ཚོས་གྲོས་ཚོགས་འཐུས་མི་ཚོ་ཐུག་ནས་ཨ་ནི་བོད་དང་བོད་མིའི་གི་སྐོར་ལ་དོན་དག་གལ་ཆེན་པོ་འདི་འདྲའི་ཁ་ཤས་སྐོར་ལ་འདུག་ཞུ་གཏུག་བྱས་རེད། ཨ་ནི་ད་རིང་གི་གོ་སྐབས་འདི་བརྒྱུད་ནས་ངས་ཨོ་སི་ཀྲོ་ལི་ཡ་བོད་དོན་ལས་འགུལ་ཁང་གི་ཚོགས་མི་ཚང་མ་དང་ད་ག་ནང་བཞིན་ཨ་ནི་བོད་ཀྱི་གྲོགས་པོ་བོད་དང་བོད་མི་ཚོ་ལ་ཅིག་རྒྱབ་སྐྱོར་གནང་མཁན་རྒྱུན་རིང་པོ་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་འདི་ཞུ་ཡ་ཡིན། ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ལ་དངོས་སུ་འདུག་ཕེབས་ཐུབ་ཀྱི་མེད་ནའི་འདུག་ང་ཚོར་རྒྱབ་སྐྱོར་ཞུ་ཡས་ཀྱི་ཡང་ལམ་ཁ་དེ་འདྲའི་ཁ་ཤས་ཡོད་རེད། ཨ་ནི་དང་པོ་འདི་ཡིན་ན་ད་ལྟ་འདི་བོད་དོན་ཞུ་གཏུག་དང་འབྲེལ་ནས་ཨ་ནི་སྐུ་མདུན་གྱི་ཡང་སྲིད་མ་འོངས་པའི་ཡང་སྲིད་ཐོག་ལ་རྒྱ་ནག་དམར་པོའི་གཞུང་ལ་ཨ་ནི་ལོ་རྒྱུས་དང་དངོས་ཡོད་གནས་སྟངས་ག་རེ་གི་ཐོག་ནས་ཡིན་ནའི་འདུག་ཇུས་གཏོགས་དང་ཐེ་ཇུས་བྱེད་ཡས་ཀྱི་ཐོབ་ཐང་དང་དབང་ཆ་དེ་འདྲ་གང་ཡང་ཡོད་མ་རེད་ལབ་ནས་ང་ཚོས་མཚན་རྟགས་བསྡུ་རུབ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དེ་ལ་ཨ་ནི་ཅིག་རྒྱབ་སྐྱོར་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་མཚན་རྟགས་རྒྱབ་མཁན་ཚོ་ཡིན་ན་ཨ་ནི་སོ་སོའི་ཅིག་ངོ་ཤེས་པ་གྲོགས་པོ་གྲོགས་མོ་ལ་དེ་བརྒྱུད་སྐུལ་མང་ཙམ་གནང་རོགས་གྱིས། ཨ་ནི་མཚན་རྟགས་བརྒྱབ་མེད་ན་ཨ་ནི་ཡིན་གཅིག་མིན་གཅིག་དེ་མཚན་རྟགས་རྒྱག་རོགས་གྱིས་འདི་ཞུ་ཡ་ཡིན། ཨ་ནི་གཉིས་པ་འདི་ཡིན་ན་ཡང་ཅིག་ཞུ་གཏུག་ལས་འགུལ་འདིའི་ཆེད་དུ་འདུག་ཞལ་འདེབས་གནང་ཡ་གི་ལམ་ཁ་ཅིག་ཡོད་རེད། ཨ་ནི་ཞལ་འདེབས་འདི་ང་ཚོ་དེ་བོད་དོན་ཞུ་གཏུག་གི་ཆེད་དུ་སྦྱོང་བརྡར་དང་ད་ལྟ་འདི་མངའ་སྡེ་གཞན་དག་ནས་ཕེབས་མཁན་ཚོ་ཞུ་གཏུག་ལ་ཕེབས་མཁན་ཚོའི་ཆེད་དུ་ཨ་ནི་ལམ་གྲོན་དང་བསྡད་ས་དང་འདི་ཚོའི་ཆེད་དུ་འགྲོ་སོང་བཏང་ཡ་རེད། ཨ་ནི་འདིའི་ཆེད་དུ་ཅིག་ཞལ་འདེབས་གནང་རོགས་གྱིས། ཨ་ནི་མཚན་རྟགས་དེ་མཚན་རྟགས་སྐྱོན་རོགས་གྱིས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།